आज हमारा साथ है ना, बहुत बुरा हाल हो गया। चौपट हो गया, चौपट। बुरी तरह स्कैम ཆགས་སོང་། མ་ན་ལི་ནི་རོ་སི་ཀེམ་बुरी तरह ཆགས་ད་རྣམ་པ་ཚོ་ལག་ཉེ། Good morning, guys. Good morning. ཞོགས་པ་བདེ་ལེགས། ད་8་དང་ཕྱེད་ཀ་ཟིན་ཚར་ཞིག་ཡོད། ག་ཤ་པགས་པ་ནི་བསང་བཀོ་རྒྱུ་འཇུ་ད་དེ་སྐམ་ཤ་ཡོད། བསང་དེ་བཀོ་ནས་ཉི་མ་ལ་བཞག་ཡོད་མ་རེད་ལབ་འདུག་ཡོད། གྲིབ་ནག་ལ་སྐམ་དགོས་རེད་ས། གཞན་པ་ད་འདི་མོ་ཊ་ནང་ལ་བཞག་རོགས། མོ་ཊ་ནང་ལོགས་ལ་པར་ཕིའུམ་རྒྱང་འཇོག་འགྲོ་ཆ་ཡ་འཇོག་དྲི་མ། ད་བྷི་རེག་ཕ་སི་ཟོས་ཚར་ཞིག་ད་དེ་ལ་ཐབ་ཚང་ཅིག་ཡོད་རོགས། འོ་དེ་ཡག་པོ་རེད་ད། སོབ་སོབ་རེད་ལས་ད། ད་ག་རེ་བཟོས་ཤིག་ངས་རྣམ་པ་ཚོ་སྟོན་འོ་ར། བྷི་རེག་ཕ་སི། Check this out, guys, finally. ཇི་ལྟ། བྷི་རེག་ཕ་སི། ཨོ་པུ་རི། སྒོ་ང་། ད་དེང་སང་ཡང་ཕྱི་རྒྱལ་སི་ཊའིལ་ཆགས་འདུག་ཞོགས་ཀས་ཞོགས་ཇ་ལ་ཤིང་ཏོག་འདྲ་བོ་ཟ་ཡ་དེ་རེད། English breakfast. English ཅོག་རོ། འདི་ལ་ཐབ་གསུམ་ཡོད་རེད་ད། དེ་དོ་གཅིག་གཉིས་གསུམ། དེ་ཀི་མ་ཁོག་ཏོ་ཡིན་ནས། ད་སུ་སྔོན་ལ་ལངས་ན་རོ། འདི་བཟོ་ཐུབ་ཡ་རེད། ཨ་ནི་འཚང་ཁ་ཐེངས་མ་རེད་རོ། ཕ་ཡི་གཉིས་དེ་འགྲོ་གོ་རེད། ད་སུ་སྔོན་ལ་ལངས་ནས་བཟོ་ཐུབ་ན་བཟོ་ཐུབ་རེད། གཞན་པ་ད་ཡིན་འདི་འགྲོ་ཅི་རེད་ད། བཟོས། ཟ། ཡང་མི་གཅིག་ཡོང་བཟོས་ཟ། ཧ་ཡང་ད་པུ་ར་བོད་པ་ལུ་ལུ་འདུག་ད་རྒྱག་རྩེ་ལུ་ལུ། ཧང་སང་ཡ། རྣམ་པ་ཚོ་རྒྱབ་སྐྱོར་བྱེད་མེད་བྱེད་རོགས་བྱེད། བུ་དེ་འདྲ་ལ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་གནང་རོགས་གནང་། ཨོ་ཀེ། ཀ་ནར་ལ་རོ། འདི་ད་ལྟ་འདི་ཟ་ཁང་ཞིག་འདུག་ཨ་ཡི་ཟ་ཁང་ཞིག་འདུག་འདི་ནི་ཡང་ག་ལི་འཛུལ་འཛུལ་ཞིག་འདུག་འདི་ནང་ལོགས་འགྲོ་དགོས་འདུག་ཡ། Hey guys, finally དེ་ཉིན་གུང་གི་12་ཕྱེད་ཀ་དང་པོ་ཟིན་སོང་ལེ། ད་དེ་རིང་ང་ཚོ་ཁ་ལག་ཟ་ཉིན་གུང་ག་པར་ཁྲིད་ཡ་རེད། པ་ཏི་ལི་ཀུར། པ་ཏི་ལི་ཀུར་ལ་དཔེ་ཞིམ་པོ་ཡོད་རེད་ས། གློ་བ་ཤ་བཀྲ་ཀྲིང་མོ་རྒྱུ་མ་ད་པུ་ར་རག་རེད་ལ་ས། པ་ཏི་ལི་ཀུར་ལ་ཀ་ནར་ལ་དེ་རིང་གཟའ་ལྷག་པ་ལ་ཁ་ལག་མི་འདུག་ཨ། འོ་དེ་གི་ད་པ་ཏི་ལི་ཀུར་ད་ལས་རེད། ཨ་ནི་ང་ཚོ་ད་ལྟ་འདུག་བྱས་ནས་པ་ཏི་ལི་ཀུར་ལ་ཁ་ལག་ཟ་འགྲོ་བསྡད་ཡོད་ཉིན་གུང་རོ། Finally པ་ཏི་ལི་ཀུར་གི་ད་ཟ་ཁང་ཨེ་འདྲ་རུ་འདུག་དེ་དགེ་ལེགས་ཀྱི་ཁྲིད་དེ་སོ། འདུག་བྱས་ཀིཌ་ཀ་ལེག་ཤན་འདུག་ད་དགེ་ལེགས་ཀྱི་ལབ་ན་དེ་ཞིམ་པོ་ཡོད་རེད་ལབ་འོ། ད་ཁོ་ལོ་ཀོལ་རོ། ང་ཚོ་སྔོན་མ་འདི་གང་དེ་ཟ་གི་ཡོད། འདི་ལྕགས་འགྲོ་ཞིག་འདུག་འཚང་ཁ་ད་ཞུ་འདུག་ད་ཡིན་ནའི་འདི་ལས་འདི་ཞིམ་པ་ཡོད་ཀྱི་རོ། ང་ཚོ་ཡང་ཟ་ཁང་ཕྱི་ལོགས་ལ་ལྟ་ནས་ང་ཚོ་དེང་སང་དུས་ཚོད་ཡང་དེ་མི་ག་བ་འཚང་ཁ་ཚ་འདུག་དེ་འགྲོ་གོ་རོ། ཟ་ཁང་འདི་འདྲ་འགྲོ་འདུག་ད་དེ་ཤིང་ཁང་པ་ཞིག་འདུག་འདི་འགྲམ་དེ་ཁ་ལག་ཞིམ་པོ་རག་རེད་ཟེར། དགེ་ལེགས་ཁོ་རང་ཤེབ་རོ། འདི་ཡི་ད་ངས་ཧ་གོ་གོ་ད་ཁོ་རང་གི་གདེང་ཚོད་པ་འགྲོ་གོ་ད། མོག་མོག་ལས་བཟོ་ལས་འདི་སུབ་འདི་ད་ཡོད་ད་ཞིམ་པོ་ཡོད་རེད། ངས་ག་རན་ཊི་སྤྲོད། མོག་མོག་ལྟ་འོ་རོ། ཁྱོད་དགེ་ལེགས་ཀྱི་ཁྲིད་སྐྱོར་དེ་ལ་ཡོན་ཏན་འདུག་མི་འདུག་ལྟ་ཡིན་ད། སོས་མའོ་དེ་འདུག་ཨ་ཡ། འདི་ད་བླུག་གོ་རེད། མེན་ད་འདི་རེད། འགྲིག་ཤག་འགྲིག་ཤག་འགྲིག་ཤག་པ་སི། ཡག་པོ་དེ། ཡག་པོ། དཔེ་ཡག་པོ། Mix, mix. ཞིམ་པོ་དེ། མོ་ཞིམ་པོ་དེ། ཁ་ལག་ད་A1་རེད་ད་ཅོ་གི་ལེ། ཁ་ལག་ད་A1་རེད་འདུག་ད། ཡག་པོ་དེ་ཁ་ལག་ད་གོ་ཁྲིད་རེད། རྒྱུ་མ་རྒྱུ་མ། ད་རྒྱུ་མ་རྒྱུ་མ་ཟ་ས་ཆུ། ད་རྒྱུ་མ་A1་རེད། ཨ་ཧའི། ཁ་ལག་དངོས་གནས་ཁོ་ར་དཔེ་ཡག་པོ་ཁྲིད་ད། སྔོན་མ་ཡིན་ན་ང་ཚོ་འདི་གང་དེ་ཟ་བསྡད་ཀྱི་ཡོད། ད་ལྟ་དེ་ནི་མ་དེ་རྒྱུ་མ་ཟ་ས་ཅིག་ཁྲིད་ད། པ་ཏི་ལི་ཀུར་ལ་སླེབས་ན་ཡང་། ཁ་ལག་ཟ་ས་ད་སྨྱོན་པ་རོགས་སྟོན་ད། རྒྱུ་མ་བི་ནི་ད་གོ་ཡིན་ན། Let's see, guys. རྒྱུ་མ་ཞིམ་པོ་ཞུ་འཇོག་ད་དེ་བ་ལ་ད་པུ་ར་ལ་འདུག་རྒྱུ་མ་ཡོད། ཡང་འདི་ཞིམ་པ་ཡོད་ཀྱི་རོ། འདི་ག་ཅིག་ཞིམ་པོ་ཡོད་རེད་ལ་ཅིག Okay, check this out. ག་རི་བཀྲུས་ཡིན་པ། སེལཕ་སར་ཝིས་རེད་ད། ཡང་དེ་ཆུ་དེ་24་གྷན་ཊ་ཡོད་པར་ད། མ་ན་ལི་ག་རི་བཀྲུས་ན་རོ། 350་དེ་ནས་ལེན་གི་འདུག་དཀོན་མཆོག་གསུམ། ཕྱི་ལོགས་བཀྲུ་ཡ་གཅིག་པོ་ལ་གང་ཕྱི་ལོགས་ནས་མགོ་བཏོན་ཡོད་གི་ཡོད། དངོས་གནས་ལབ་གི་ཡོད། དེ་སྒོར་མོ་100་ལ། སོ་སོ་བཀྲུ་ཡ་རེད་ལས་ད། དེ་ང་ཚོ་དེ་200་ཤར་སོང་ཆ་བརྒྱབ་ནས། ཐོན་དེ། དེ་200་ཤར་ད། Finally guys, ད་དེ་དགོང་དག་ཆུ་ཚོད་8་དང་ཕྱེད་ཀ་ཟིན་ཚར་ཤག་རོ། ང་ཚོ་དགོང་དག་ཁ་ལག་གྲ་སྒྲིག་བྱེད་ཡིན་ལས་ཡར་སླེབས་པ་ད་ཐིས་ཅིག་ཆིལ་ཕྱིན་ཡིན། ཨ་ནི་ཀ་ལར་ལ་བོད་པ་ཞུ་ལས་དེ་ཤ་ཧང་སང་ཡང་གི་ཡོ། ཨ་ནི་ང་ཚོ་ད་ད་ལྟ་ནང་ལ་དགོང་དག་ཁ་ལག་ཟ་ཡིན། གྲ་སྒྲིག་བྱེད་ཀྱི་འདུག་ཨོ་མ། ཨ་ནི་ང་དེ་མེ་འབར་ཡ་ཅེས་མི་འདུག་ག་རེ་ད་དེ། ཨ་ལས་དེ་ཨོན་བྱུག་རེད། ཨ་ནི་ཚུགས་རེད། ག་འདྲ་རེད་ད་དེ། ཡ་བི་ཇེ་རྒྱག་རེད། བི་ཇེ་རྒྱག་མ་རེད། ཁ་ཐུག་གོ་རེད། ཨོན། ཛི་རོ་བཞག་སི་ཡ། ཛི་རོ་མ་རེད། ད་ནམ་བར་ཝན་ལ་རེད། ཨོ། Good morning guys, good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་འདུག་བྱས་ནས་ཀ་ལར་ལ་ད་ད་ལ་དེ། ཀ་ལར་ལ་ད་ལ་དེ་གསོ་བ་རིག་པ་དེ་འདུག་ཡོ། དེ་ལ་སླེབས་ཡོ། ཨ་མ་དེ་ཅིག་རྐང་པ་ཡིན་ན་དེ་ཅིག་བདེ་བོ་མི་འདུག་ས། ཨམ་ཆི་ལགས་ཡིན་ས་རེད། ཀ་ལར་ལ་འདུག་ཞོགས་ཀས་ཆུ་ཚོད་10་པ་ནས་སྒོ་ཕྱེ་གི་འདུག་ད། ད་ད་ན་ཨ་མ་དེ་ཅིག་རྐང་པ་སྐྲངས་ཤག་ལ་ས་དེ་གི་སྟོན་ཀ་སླེབས་ཡིན་པ། རྩ་འགྲོ་ཁྱུ་ཡོད་རེད་བསམ། ག་ཚོད་ནས་མང་པོ་འགྲོ་རོགས། ད་ལ་མང་པོ་འཛེགས་རོགས། མ་ན་ལི་ལ་དྭགས་ད་པུ་ར་གནས་པུ་ར་བརྗེ་རོགས། དེ་གི་རྐང་པ་པུ་ར་ཆ་རྒྱག་ཡིན་ཟེར། ད་དེ་ཅིག་སྟོན་འོང་མ་རེད། ཨམ་ཆི་ལ་ཅིག་སྒེར་པ་རེད་འདུག་ཡང་ཅིག་ཕན་པ་འགྲོ་ཅིག་ཡོད་ཀྱི་རེད་འདུག་འདིར་མར་ལོག་འགྲོ་དུས་ཡང་ཅིག་སི་སང་ཕྱིན་འགྲོ་ན་སྐྱིད་པ་ཡོད་རོགས། ཨོ་བཀྲ་ཤིས་བདེ་ལེགས། དེ་ལ་ས་ཐར་འདི། ད་པུས་མོ་འདི་ལ་ཞེ་དྲག་བྱེད་མི་འདུག་ཨ། ཨམ་ཆི་ལགས། ཨམ་ཆི་ལགས། གཡས་པ་དེ་ཚ་དྲགས་སོང་། ཕྱི་ལོགས་དེ་ཤོད། ད་དེ། ཨ་མ་ལ་ཀ་བིང་བཏང་། ཨ་མ་རྐང་པ་པུ་ར་གནས་བྱས་མང་དྲགས་ད་ཐང་ཆད་སོང་། རྐང་པ་པུ་ར་སྐྲངས་ཤིག་ཡོང་། ད་ཕའི་ནལ་ལི་སོང་བ་རེད་དོ། དེ་ལ་ཡང་དེ་ཆུ་རྐྱལ་མང་དྲགས་པུས་མོ་ན་དེ་ཤག་སོང་། ཆུ་ཚན་མང་དྲགས་ནས། ཆུ་ཚན་རྐྱལ་མང་དྲགས། ཆུ་ཚན་རྐྱལ་མང་དྲགས་ནས་པུས་མོ་ནང་འཛུལ་ནས་ཆུ་ཚན་པུ་ར། ད་ཆུ་པུ་ར་མར་བཏོན། ཆུ་གི་བྱིན་རླབས་ཚང་མ། ལ། འདི་ད་ལྟ་ཕོན་སྒང་ནས་ཆུ་ལ་དུས་ཚོད་བཟོས་ན་འགྲིག་གོ་རེད། ཆུ་ཚོད་ག་ཚོད་བར་དུ་ཨོ་པན་རེད། ཆུ་ཚོད་5་པ་བར་དུ། ད་ལྟ་ཆུ་ཚོད། ལས་ཀ་རུ་པར་ལེན་ལ་ཀྱི་ཚེ། ད་པ་པ་ཨ་རིང་ཐུང་དྲག་ད། ད་ཆུ་ཚོད་ག་ཚོད་བར་དུ་ཨོ་པན་རེད། ཡ་ཏི་ག་ཏོ། ཕི་ལིང་། ཨ་མ་མ། ཀིའུ་ད། ཐང་པུ་ར་སོས། ཐ་སོ་ལེ་ད་ཕའི་ནལ་ལི། ཏི་ལེ་ཀིའུ་ཏི། ཨ་ཀོ། ཁ་ལེ། ཏི་ལ། Full relax, full relax था। मजा आ गया भाई। ད་འདི་དོ་ལོ་ཀེ་ཤན་དེ་ཨ་ར་དུ་ད་ཀ་ལར་ལ་དོ་ཨ་དེ་དོ་ཨ་དེ། གསོ་བ་རིག་པ། ཆུ་ཚོད་དེ་བརྒྱད་རོ། ཨ་ནི་ལག་པ་ནད་པ་པུས་མོ་ནད་པ་དེ་ཚོ་པུ་ར་ལ་སྟོན་འདུག་དེ་ལ་ཡོ། དེ་ནས་རོ་ལུང་གི་ཌེན་སི་འཁྲབ་རྒྱུ་རང་རེད་ད་ཁྱོད་རང་དེ་བ་ལ། ལུང་གི་ཌེན་སི་དེ་འདྲ་ལུང་གི་ཌེན་སི་འཁྲབ་དེ། དེ་རྨོ་མོ་དང་དེ་སུ་ཊར་གྱོན་ཕུལ། དེ་འོན་ཅོ་ཅ་པལ་གྱོན་ཤག་ལེ་དེ། དེ་ཨ་མ་ལགས་དེ་ད་ཆུ་སྐྱེ་ཚན་པའི་རྨོ་མོ། ཆུ་ཚ་བོ། གནམ་གཤིས་ད་ད་རོ་ཆར་པ་རྒྱག་སོང་ད་ད་རང་ཆར་པ་ཆད་སོང་ད། ད་ང་ཆུ་ལེན་ང་ཆུ་ལེན་ང་འགྲོ། ཆུ་མིག་ཆུ་ཅིག་ཡོད་རེད་ས་དེ་ལེན་ང་འགྲོ་སོང་། དེ་ནི་མ་ཆུ་མིག་ཆུ་ཅིག་ཡོད་རེད་ལ་ས། འོ་དེ་ལ་སྐྱེས་པ་དང་རོགས་པོ་པུ་ར་ཡང་ཆུ་ཚ་བོ་འདི་མེད་པ་ཡང་ཆུ་མིག་ཆུ་བཏུང་ན་དྲག་ཡོད་ས་རེད་ད་ཡང་སྐྱེས་པ། ཡ་ཙེ་རེད་དེ་འགྲོ་གི་ངའི་ཨ་མ་ལགས་རེད་ད་ངའི་ཁྱིམ་ཚང་ཨ་མ་ལགས་ངོ་མ་བ་ར་ཨ་དེ་ནི་ཡོད་རེད་ལེ། Guys, check this out, guys, finally. ད་འགྲོ་རོགས་ཆུ་ལེན་ག་འགྲོ། ཨོ་ཀེ། ཨ་སུ་ཡ་ལ་འོང་དེ་ཕན་ཐོགས་འདུག་ཡ། ཁྱེད་རང་ཁང་བདག་གི་ཆུ་ད་འདུག་དེ་ཡ། ཁང་པ་གི་སྒང་ལ། སིན་ཊེག་སི་ཡ་ཆུ་དེ་ག་ཚོད་རྙིང་པ་ཡོད་མེད་དེ་མགོ་ཚོས་མ་རོགས། དེ་གི་ཡ་ནི་ཆུ་མིག་ཆུ་ལེན་ག་འགྲོ་ཡོ། ཁ་ལག་དེ་བཟོ་ཡ་ལ། ཆུ་མིག་ཆུ་བྲོ་བ་ཡག་པོ་འཐུང་ཆོག་ཆུ་མིག་ཆུ་ཞིམ་པོ་འདུག་ཡ། ཞིམ་པོ་འདུག་ད་འཐུང་ན་འགྲིག་ཤག་འདུག་ཆུ་བསྐོལ་ར། ཨོ། དེ་ཆུ་ནང་དེ་ཅིག་ཆགས་ཡོད་ཆུ་རག་དང་ཆུ་འདི་ཆགས་ཡོད་མི་འདུག་ཆུ་དཀར་པོ་དེ་ཆགས་མི་འདུག་གཙང་མ་ག་ཚོད་བསྐོལ་ནས་ཆུ། དེ་ལ་རྒྱ་གར་དུ་མང་པོ་ལེན་གི་འདུག་ཆུ་དེ་དངོས་གནས་ཁོ་ར། ཆུ་མིག་ཆུ། ཆུ་མིག་ཆུ་རག་གི་རེད་ད་འདི་ཆུ་དེ་ཡོད་རེད། ཨོ་ཁེ། ད་དེ་ཆུ་མིག་ཆུ་སྐུ་ཞབས་ལ་ལེན་ག་འགྲོ་འདུག་ཨ་ནི་ལི་གའི་སི་ད་ལས་སོ་ལེ་ང་ཚོ་ཆུ་མིག་ཆུ་དེ། དེ་སྔོན་མ་དེ་ལ་དེ་མི་འདུག་ད་གེ་ཊའིལ་འགྲོ་གར་མི་འདུག་ད་ད་ངི་ལོ་རེ་ཡང་དེ་ལ་ཡང་དེ་བཟོ་ལྟ་འགྲོ་བཟོས་ནས་སྙིང་རྗེ་དེ་སུ་མ་འདྲ་འགྲོ་བཟོས་ཤིག་གེ། ཡོད་ད་དེ་ཆུ་ཆུང་ཆུང་འདི་གི་རོ་ལས་ཀ་ཡོད་རེད་ལེ། དེ་ལས་ཀ་ཡོད་ད། བཏུང་ཆུ་ཟ་ཆུ། आप भी पानी लेने आए? ये पानी पी सकता है? हाँ। यही पीता है। हाँ जी। हम तो यही यूज करते हैं। यही पीता है। ནང་བིས་ལེར་ཚང་མ་རེད། ནང་གི་ཆུ་དེ་ཚོ་པུ་ར་ད་ག་ར་ཆུ་རེད། ཇོ་ཕིལ་ཊར་བིས་ལེར་ཆུ་རེད། ཨོ་བིས་ལེར་བྲོ་རུ་འདུག་ཡ། ཨ་ལེ། དེ་ལེན་ན་འགྲིག་འདུག་ད་ཡང་རྣམ་པ་ཚོ་མ་ན་ལི་ལེན་ཀ་ལག་ལ་ཆུ་གས་ཆུ་བཏུང་ཡ་རོ་ཡིན་ན་ཉོ་དགོས་མི་འདུག་ཁ་ལག་བཟོ་ཡ་འགྲོ་ཡིན་ན། ང་ཚོ་ཁ་ལག་བཟོ་ཡ་ཡིན་ན་ཆུ་ད་ག་རང་བེད་སྤྱོད་བྱེད་དགོས་རེད། གངས་ཆུ་ཞིམ་པོ། གངས་ཆུ་ཞིམ་པོ་དེ་བཏུང་ག་འགྲོ་ཡ་རེད་ལེ། ལེན་ག་འགྲོ་རེད་ལེ་ད། Finally guys, དེ་དགོང་དག་གི་ད་དེ་མོག་ཐུག Oh my god, དེ་རིང་མ་ན་ལི་ཆར་པ་ཡོད་རྒྱག་སྟེ་གི་དཀོན་མཆོག་གསུམ། ད་བཏུང་ཆུ་དེ་ལེན་རོགས། ཨ་ནི་ད་ང་ཚོ་ཁ་ལག་ཟ་བསྡད་ཡོད། ད་དེ་ཁོ་ལ་གོ་ལ་འོར་ད་ག་ཅན་ཁྱོད། མོག་ཐུག་དེ། ཨོ་ད་ཅོག་དེ་ཕྱི་ལོགས་གནམ་གཤིས་དཔེ་དེ་འདུག་དེ་རིང་ཆར་པ་རྒྱག་འདུག་གྲང་མོ་ཡོད་འདུག་དེ་རིང་། ད་དེ་རིང་འོ་འདི་གི་ཤ་ཅིག་ཉོས་རོགས། ཀི་མ་བཟོས་པ། ལུག་ཤ། མོག་ཐུག་ཚ་བོ་འགྲོ་རེད་ལེ་གནམ་གཤིས་དེ་ལ་གྲང་ང་། The next day. भुजिया और सेवई, चाय और रोटी से स्टार्ट करता हूँ छनोर का ब्रेकफास्ट। दूध देता। तो जी गुड मॉर्निंग। ད་གནམ་གཤིས་པུ་ར་ཐིབས་ཏེ་ད་ཉི་མ་གཅིག་གཉིས་འགྲོ་ས་མ་ན་ལི་སོང་ཡིན་ནའི་ཞེ་ན་གཙོ་བོ་ད་རྒྱག་མ་སོང་། ག་འདྲ་གཅིག་གཉིས་གཅིག་རྒྱག་སོང་། So good morning, welcome back our channel. གསར་པ་ལྟ་འདོད་ན་ཁྱོད་རང་ཚོ་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་བྱེད། ལའིཀ་བྱེད་མེད་ན། ད་བོ་ཏོལ་ལྟ་ད་དེ་ཌིའུ་བོ་ཏོལ་གཡུག་ན་འོ་དེ་བེད་སྤྱོད་ཡོད་ད། क्या आप लोग वॉलंटियर है? हम लोग मतलब रिसाइकिल पे ही काम कर रहे हैं। और रिसाइकल काम करते हैं। ཁོང་ཚོ་རི་སའི་ཀལ་གྱི་གུ་རུབ་འདྲ་བོ་ཅིག་རེད་ཤག मनाली से ही है आप लोग? ད་ང་ཚོ་པུ་ར་སློབ་གྲྭར་འདི་ཡིན་ད། अब देखो ये पूरा वो सब क्या है, फूल वगैरह पूरा वो कौन सा रिसाइकल? वो बिस्लरी का है? हाँ, बिस्लरी। बोतल का है वो पूरा? ཌིའུ་བོ་ཏོལ་འདི། ཌིའུ་བོ་ཏོལ་འདུག Wow यार। बिस्लरी འདུག Stop the plastic and pollution ཟེར་ད་དེ་མཐོང་དེ་ག་འདྲ་ཡག་གཅིག་དེ་ཚོ་བེད་སྤྱོད་ཡག་པོ་བཏང་མ་གཡུག་ཟེར་ད་དེ། वाओ यार, क्या बना रखा है यार, बहुत सुंदर बनाया। इतना सुंदर बना दिया है, ये देखो बिस्लरी से क्या सुंदर बना दिया मनाली का क्या नज़ारा। དེ་བིས་ལ་རི་གི་ཁབ་ཅིག་བིས་ལ་རི་གི་ད་ཨེ་འདྲ་བཟོས་པུ་ར། ཌིའུ་བོ་ཏོལ་དང་ཀོག་བོ་ཏོལ་དང་པུ་ར། ད་འདི་པུ་ར་བོ་ཏོལ་ཆུང་ང་དང་བོ་ཏོལ་ཆུང་ང་། དངུལ་ཆུ་ཆེ་བ་བོ་ཏོལ་དེ་རེད་ད། ཁབ་ཅོ་ལ་སེར་ཀ་བཙུགས་འདུག་ཨ། ཁབ་ཅོ་རྒྱབ་ཀྱི་འདུག་ཁོང་ཚོ། དེ། སྙིང་རྗེ་མོ། དེ་ཁབ་ཅོ་ལ་སེར་ཀ་བཙུགས་ཤིག་འདི་ག་ལ་ཁོང་ཚོ་དུས་ནང་ལོགས་བླུག་གི་ཡོད། ཨ་ནི་འོན་ཏེ་ཁབ་ཅོ་རྒྱབ། मनाली को सुंदर बना दिया भाई। ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་ད། ཆར་པ་རྒྱག་སྐད། ཤ་ཉོ་རྡོག་རྫིས་བརྒྱབ་ན་ཁོང་ཆར་པ་རྒྱག་ད་ཁྱེའུ་མར་པ་ལ་ད་དེ་ནི་མ་ཚད་པ་ཚར་ཚར་ཚར་འདུག་ད། ད་ཚད་པ་ཚར་རོ་ཚར་རོ་འདུག་ཡ་འོ་ན་འོ་ཤ་ཤ། ད་དེ་རིང་ལཱ་སི་རེད་མ་ན་ལི་ལ། ད་ང་ཚོ་ཆར་པ་རྒྱག་ས་ད་དཀོན་མཆོག་གསུམ་ཝེལ་ཀམ་ཞུས་ཡ་ཨ་བ་ཀུན་དགའ་ལ་ཡ། ཡ་ཨ་བ་ཀུན་དགའ་ལ་ཁྲུས་གསོལ་བྱས་ཡ། ད་ཆར་པ་རྒྱག་མལ་རོཌ་ལ་ཨ་བ་ཀུན་དགའ་སླེབས་སྐོར་ལ་ཧ་གོ་ཡོད་ཚར་བ་བ་ནི། ཁྲུས་གསོལ་བྱས་སོ་ལེ་ད། ད་འཇམ་ད་མུ་རི་ཧལ་རེད་འདུག་འཇམ། འཇམ་ཨེ་འདྲ་ཞེ་ན་ཐོག་འདུག་ག་རེ་དཀོན་མཆོག་གསུམ་དེ་འདྲ་ག་འདྲ་ཡིན་ན། ད་དེ་ནི་ཡང་ཁང་པ་དེ་འདྲ་ཧོ་ཊེལ་དེ་འདྲ་ཡོད་ཀྱི་རེད་བ། དེ་ནི་ཡང་ག་རི་འགྲོ་བྱས་ཡིན་ནི་ཡང་བསྡད་ས་དེ་འདྲ་མང་པོ་ཡོད་ཀྱི་རེད་བ། ཧོ་ཊེལ་འདྲ་བོ་ཡིན་གྱི་རེད་བ། པུ་ར་ད། མུ་རི་ཧལ་རེད་ཤག་འཇམ་ད་འོ་རོ། Oh my god ཡར་ཆར་པ་རྒྱག་གནམ་པུ་ར་ད། དེ་སློབ་གྲྭ་གི་གུ་རུབ། སློབ་གྲྭ་གུ་རུབ་འདི་ད། དེ་ག་རེ་ཡིན་ན་དེ་ཀོ་མེན་སེག་ཤན་ནང་བྲིས་ཡ་ལོ། མི་དེ་སུ་ཡིན་ན་ང་ཧ་གོ་མེད། དེ་ཚང་མ་པར་རྒྱག་ད། གནམ་གཤིས་ཆར་པ་རྒྱག་སོང་། ད་སྟོན་གི་འདུག་ད་དེ་ན་ཝེ་དར་ནང་ལ་རོ་ཆུ་ཚོད་2་པ་ནས་ཆར་པ་རྒྱག་གི་འདུག་གྷན་ཊ་1་རང་ག་ད་ཏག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 ་སྟོན་སོང་། ཝེ་དར་གི་ཏག་ཏག་རྒྱག་གི་འདུག་ད་ཆར་པ་ད། ད་མ་ན་ལི་ལ་ད་ཆར་པ་རྒྱག་ཁོ་ཚོ་སྟོན་ན། Cheers. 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 Yeah. Manali. ད་མི་ཚང་ག་དེ་འདྲས་འདུག་ད། Guys, finally དེ་འདུག་ཅི་ནི་མ་ན་ལི་ནས་འདུག་ཅི་ནི་སླེབས་ཚར་ཡིན་པ། आज हमारा साथ है ना, बहुत बुरा हाल हो गया। चौपट हो गया, चौपट। चौपट हो गया, आज हमारा साथ स्कैम, स्कैम हो गया, स्कैम। स्कैम हो गया। बुरी तरह स्कैम ཆགས་སོང་། མ་ན་ལི་ནི་རོ་སྐེམ་བུ་རི་ཏ་ར་ཆགས་ད་རྣམ་པ་ཚོ་ལག་ག་ཉེ། ལག་ག་མ་ལག་ག་ཉེ་ངའི་ཕྲུ་གུ་འདུག་གི་ཕྲུ་གུ་མི་འདུག་ཕྲུ་གུ་འདུག་ཉེ་ངའི་ཕྲུ་གུ་འདུག་ལ་སོ། Finally guys, ང་སུ་ཅིག་ནི་ཅ་ལག་པུ་ར་པེག་བྱེད་ཚར་ཡིན་དོ། འདི་པེག་པུ་ར་པེག་བྱེད་ཚར་ཡིན། ད་ཡང་འདི་པུ་ར་ག་རི་སྒང་ལ་བསྡམས། ཨ་ནི་ཐོན་འགྲོ་ཡར་སེང་ཞོའི་ང་འུ་རོ། ད་དེ་མ་ན་ལི་ལ་ཆར་པ་འདི་འགོ་བཙུགས་དུས་ཡང་ཐོན་འགྲོ་འདུག་ད་སྐེམ་ག་རེ་ཆགས་ལབ་ན་རོ། ད་མ་ན་ལི་ལ་ཆར་པ་ཏིས་ཅིག་རྒྱག་འདུག་ད་དོ། ཆར་པ་ཏིས་རྒྱག་དུས་ཙམ་པ་ལ་ནི་མར་བྲོས་འགྲོ་མར་བྲོས་འོ་ཁེངས་རོགས་ཡང་མར་བྲོས་ག་ཅིག་ད་ལ་ཅིག་ན་ཚར་རོགས། འདི་གི་ད་སང་ཉིན་ཤར་འགྲོ་ཡིན། ཨ་ནི་མདང་དགོང་ད་ད་རིང་ད་པུ་ར་ཆར་པ་རྒྱག་སོང་མ་ན་ལི་ལ། འདི་ཡིན་དུས་ད་ཕའི་ནལ་ལི་དེ་རིང་ང་ལ་སི་ཀེམ་ག་རེ་ཆགས་ལོག་ཨ། ངའི་གི་རོགས། ད་ལ་ད་སུ་ནམ་ག་རེ་སི་ཀེམ་ག་རེ། སྒོར་མོ་དང་པཱ་ལགས་གཉིས་ཀ་ར། སྒོར་མོ་100་ལ་རྐང་ས་12་ར་ཡིན་དེ་ལ་ནས་ཤ་ར། པཱ་ལགས་ང་གཉིས་རེད། ནང་ལས་ར་ངའི་ཨན་བོག་སིང་ཆོས་ལམ་པ། ཐེངས་དགོས་ད། དེ་ཨོ་སི་ད། ང་ཁ་ཅིག་ལབ་པ། ངས་ཁ་ཅིག་ལབ་པ། སྒོར་མོ་100་ལ་རོ་མོ་ཇ་ཨེ་འདྲའི་པེ་ཀེཊ་དེ་འདུག་ཨེ་འདྲའི་སྒོར་མོ་100་ལ་རོ་རྐང་བཞི་སྤྲད་ཀྱི་འདུག་ང་ཚོ་མ་ནི་མ་ཡིན་ན་དེ་འདྲའི་100་ལ་རྐང་གཅིག་རྐང་གཅིག་རོ། 100་ལ་བཞི་ལ་པཱ་ལགས་ཉོ་ལེན་པ། ད་ཉོས་ནས་སླེབས་ད་དེ་སླེབས་བསོད་ནམས་ཨན་བོག་སིང་བྱེད་ཀྱི་ལ་ས་ད་མོ་ཇ་ཨེ་འདྲའི་ཐོན་གྱི་འདུག་ད། སི་ཀེམ། དི་མག་ཁ་རབ། མ་རེད། མ་ན་ལི་ལ་མི་ཚང་མ་འཁྱག་རི་དེར་རྐང་པ་ལག་པ་སོགས་ཨེ་འདྲ་རེད་བྱས་ཡིན་ས་ལ། མོ་ཇ་ལྟ་དེ་དི་མག་ཁ་རབ་དཀོན་མཆོག་གསུམ་སི་ཀེམ་རང་རེད་ཤི་ད། ཨེ་འདྲ་ར་འོ་ད། ད་ཞིམ་པ་དེ་ད་ཞིམ་པ། ཚང་མ་ཨེ་འདྲ་ཡིན་གྱི་རེད་ད་ད། ད་ཧ་རུ་མོ་ཇ། མོ་ཇ་ད་འདི་ད་ཨོ་སི་ཏུ་ཡ་བྲིས་ཤག་དོ་པི་ཕྱི་ལོགས་འདི་སྤྲུལ་ཡོད་དེ་ནི་མི་སྤྲུལ་ཡོད་དེ་ནི། དོ་པི་ག་ཅིག་འབྲུ་ནི་ཡ་པེག་བྱེད་རོགས་ང་ལ་ཅིག་ཏུ། ད་རུང་ག་ལ་ཟེར་བ་སོ་ག་ཅར་སོ་ག་ཅར་ས། ད་འདི་ད། འདི་ག་འདྲ་དུ་སྟོན། འདི་ག་རེ་ཚོན་རེད་ལ། ད་ཚོན་མདོག་ད་གང་ཡིན་མ་རེད། ཚོན་མདོག་མ་རེད། རྙིང་པ་རེད་མི་ག་ཞིག་ག་གོ་མི་རྙིང་པ་འཁྲུད་རྒྱུ་རེད། རྙིང་པ་མ་རེད་ཡ་ག་གོ། མར་ཤ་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 རྙིང་པ་ད་མ་རེད། རེད། རྙིང་པ་ད་མ་རེད། ད་མི་དེ་རེ་ཁྱོར་ཐུབ་ར་འདི་ཚེམ་ཐག་རེད། ག་གོ་ཡ་ད་འདི་པུ་ར་སྤུ་གུ་ཅིག་རེད་ཤི་ད། སྤུ་གུ་ལ་འོ་རེད་ག་ལ་འོ་རེད་ད། དི་མག་ཁ་རབ་མོ་ཇ་ཇོ་རུ། བེ་བི་བེ་བི་འདི་བེ་བི། གྱོན་ལེགས་གཅིག་འདུག་ད་ཡེ་ཁྲིག་གེ་ཡར། ཡེ་ཁྲིག་ནས་ཡེ་དེ་དེ་ཁོ་ནས་པུ་ར་ཇ་ལི་ཡེ་དེ། ཨ་ཅོ་དི་མག་ཁ་རབ། ཨ་སི་ཀེམ་འོ་གེ་པུ་ར་ཡར། རྐང་པ། འདི་འདྲི་ཤི་འདི་འདྲི་ཤི་འདྲི་ཤི། ཁྱོད་རང་ཁོའི་ཨ་ལ་ཡིན་པ་འདི་ཚང་མ་ཁྱོད་རང་ཁོའི་འགྲིག་ཤི་ར་ཡིན་ཁ་ར་ཡིན་པ། མཚམས་ཅིག་ནས་ར་རྐང་སུ་ར་ཁ་ར་ཀུང་ཀུང་2000་3000་བྲིས་འདུག་ཡ་གའི་སི་ཕའི་ནལ་ལི་ད་དེ་རིང་གི་ད་མཐའ་མའི་བརྙན་ཐུང་དེ་ཡིན་རོ་ཀ་ལད་གི། ཨ་ནི་དགོང་དག་ཁ་ལག་འདུག་ཕྱིན་ཟ་འགྲོ་དེ་ཡོད། ཨ་ནི་ཕའི་ནལ་ལི་གའི་སི་ཆེག་དིས་ཨའུཊ་ད་དེ་འདུག་ཕྱིན་ནས་ཀ་ལད་ལ། ད་བོད་པ་ཁ་ལག་འདི་ཁ་ལག་འོར་ད་ཁམས་ཞེ་དྲག་མི་འདུག་ཡོ། ཨ་ནི་རྒྱ་ཁ་ལག་ཟ་ངེ་འགྲོ་སོ། སོ་ཡ་ཨ་ནི་གའི་སི་འདི་རྒྱབ་འདི་ལ་རྒྱ་ཁ་ལག་ཞིམ་པོ་ཡོད་རེད་ལ། ད་པ་འདྲ་འདུག་ན་མ་སྟེ་ཀེ་ཕི་ལབ་ཅིག་འདུག་ད་དེ་ང་ཚོ་ཁ་ལག་ཟ་དུས་ཡོད་དགོང་དག་ད་དེ་ལ་རག་འདུག་ད་ཡང་ཅི་ཀིན་འདུག་ད་ཡང་དེ་ལ་ཀ་ལད་ལ་ཅི་ཀིན་མ་རག་དེ་འདྲ་མི་འདུག་ད་དེ་ལ་ཅི་ཀིན་རག་འདུག་ད་ཡང་ཅི་ཀིན་འདུག་གྲོད་པ་ཁ་ཚ་འདུག་དཱལ་འདུག་ཨ་ནི་བག་ལེབ། ཁ་ལག་དཔེ་ཡག་པོ་ཕི་རེཤ་ཕི་རེཤ་རག་འདུག་ཞིམ་པོ་འདུག་ད་ད་ལྟ་བར་དུ་ང་ཅི་ཀིན་དེ་ཟ་ཡ་ཞིམ་པོ་འདུག་ཡོ། གྲོད་པ་ཁ་ཚ་ད་ལྟ་ང་ཊེསི་ཊི་གར་རྒྱུ་ཡིན། རྣམ་པ་ཚོ་ཡང་ལྟ་ད་རོ། ཡང་ཨ་བོ་ཀུན་དགའ་ཏུ་རུ་ཡང་ཅིག་གླེང་ངེས་ཡིན་ན་ཡང་དེ་ཨ་བོ་ཀུན་དགའ་ཨབ་ཌེཊ་རེད་ད་ཡང་ཀ་ལད་ཀྱི་ཨབ་ཌེཊ། ད་འདི་ང་མཐའ་མ་མཐའ་མ་ཌི་ནར་འགྲོ་ཞིག་ཆགས་འགྲོ་གི་རེད་ཀ་ལད་ལ་རོ། ན་མ་སྟེ་ཀེ་ཕི་རེད་ད། ན་མ་སྟེ་ཀེ་ཕི་ལ་གྲོད་པ་ཁ་ཚ་རག་འདུག་ད་པ་ཏི་ཡ་ལ་ཏུ་མཉམ་དུ་གྲོད་པ་ཁ་ཚ་ཚ་བོ་འགྲོ་ས་རེད།